དངངས་སྐྲག་ཡོང་ཡག་འདི་ཁོ་ར་སོ་སོ་རྣམ་རྟོག་གིས་བཟོས་པ་རེད་བ། བྱས་ཙང་སྤྱོད་འཇུག་ལྟོས་དང་རྣམ་རྟོག་ཞི་འགྲོ་གི་རེད། ཕྱི་ཟླ་3པའི་ཚེས་22རེས་གཟའ་སྤེན་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་མང་ཚོགས་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་སོང་། དེ་རིང་གི་མཇལ་བཅར་བའི་ཁྲོད་གློ་ཆུ་མིག་བརྒྱ་རྩ་ནས་ཡིན་པའི་དད་ལྡན་པ་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཕུལ་སོང་། བླ་མ་མཇལ་ཏེ་དཔེ་སེམས་དགའ་བོ་བྱུང་སོང་། དེ་ནས་སེམས་ལ་སྐྱོ་སྣང་པོ་ནི་ཤར་སོང་། སེམས་པ་ལ་སྐྱིད་པོ་ནི་ཤར་སོང་། ཐུགས་རྗེ་ཆེ། བླ་མ་སྐུ་ཚེ་བརྟན་གྱི་ན། བླ་མའི་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་ན་གནང་ཟེར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་ལ་བླ་མ་སྐུ་གཟུགས་བརྟན་ན་གནང་ཟེར། ཐུགས་རྗེ་ཆེ། བླ་མའི་སྐུ་ཚེ་བརྟན་གྱི་སྨོན་ལམ་ཡོད། རེ་བ་ཡོད། ང་ཚོ་ཡང་ནས་ཡང་ནས་མཇལ་གྱི་སྨོན་ལམ་ཡོད། ཐུགས་རྗེ་ཆེ། ང་དཔེ་སེམས་པ་སྐྱིད་པོ་བྱུང་། དཔེ་སེམས་པ་སྐྱིད་པོ། དེ་རིང་ནས་དེ་རིང་ཉིན་མོ་ནས་སེམས་པ་སྐྱིད་པོ་བྱུང་། ནམ་ཡང་དགའ་བ་མ་བྱུང་། དཔེ་སེམས་པ་སྐྱིད་པོ་བྱུང་། རྒྱལ་བ་རིན་པོ་ཆེ་ཚེ་ལ་སྐུ་གཟུགས་བརྟན་པའི་ནམ་མཁའ་ནས་ཨ་ནི་དེ་འདྲ་བྱུང་ཡས་ཀྱི་རེ་བ་ཡོད། སྨོན་ལམ་ཡིན། དེ་ག་རང་ཡིན། ཁོང་ཚོ་ཨ་མ་དེ་ཚོ་མཉམ་དུ་ང་པཱ་ལགས་ལོ་80ཟིན་ཟེར་བ། ཨ་ནི་འོ་དེ་བྱས་ནས་པཱ་ལགས་གནས་སྐོར་ལ་ཁྲིད་ནས་སླེབས་ཡིན། གོང་ས་མཆོག་ཁོང་མཇལ་ཁ་སླེབས་ཡིན། ཨ་ནི་གོང་ས་མཆོག་ཁོང་ད་པཱ་ལགས་ད་ལྟ་བར་དུ་ཅིག་བྱེད་མྱོང་ཡོད་མ་རེད་ལ། ཨ་ནི་འོ་དེ་བྱས་ནས་ང་ཚོ་མཇལ་ཁ་སླེབས། ཨ་ནི་ང་རང་ཚོ་བསོད་བདེ་བསོད་ནམས་རེད་དྲན་གྱི་འདུག་ལ། དེ་ཚོ་བར་དུ་སླེབས་ནས། ཨ་ནི་ང་ཚོ་ད་དེ་རིང་བླ་མ་སྤྱན་རས་གཟིགས་སྐུ་གཟུགས་བརྟན་པའི་ཆེད་དུ་ཨ་ནི་ཇི་སྲིད་ཚེ་རབས་ཀུན་ཏུ་ཨ་ནི་མི་འབྲལ་བ་ལ་མཇལ་བར་ཤོག་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བླ་མ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་འཇུག་པར་ཤོག་མ་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བླ་མ་སྤྱན་རས་གཟིགས་ཀྱི་བྱིན་རླབས་ཐམས་ཅད་འཇུག་པར་ཤོག་ཐུགས་རྗེ་ཆེ། ང་ཚོ་མི་25དེ་རིང་ཁོང་པའི་མཇལ་ཁ་བྱུང་སོང་། དཔེ་སེམས་པ་དགའ་སོང་། ང་ཚོ་གསོལ་བ་བརྒྱབ་ནི་མང་པོ་དེ་ཡིན། དེ་རིང་ང་ཚོ་ཚེ་མི་དཔེ་སེམས་པ་དགའ་སོང་། ཐུགས་རྗེ་ཆེ། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་པ་380ལྷག་ཙམ་ལ་མཇལ་ཁ་བསྩལ་གནང་མཛད་སོང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།